རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རྣམ་པའི་གྲོགས་མོ་པད་མ་མཚོ་མོ་ཡིན། ལྷན་རྒྱས་ཀྱིས་བྱས་ན་དེ་རིང་ང་ག་པར་སླེབས་འདྲ་འདུག་ད་ག་རང་རེད། ང་དེ་རིང་ལྷ་ས་ཐང་གཞོན་སྐད་ཡིག་སློབ་གྲྭའི་སྦྱང་གཞིའི་ཡིག་གཟུགས་སྦྱང་སར་སླེབས་ཡོད། ད་བྱས་ན་དེ་རིང་ང་རང་ཚོ་མཉམ་དུ་ཅིག་གྲོགས་པོ་ཆུང་ཆུང་ཚོས་སྦྱང་གཞིའི་ཡིག་གཟུགས་འདི་ག་འདྲས་སྦྱང་གི་ཡོད་མེད་ཅིག་གཟིགས་ག་ཕེབས། གྲོགས་ཆུང་ཆུང་ཚོ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རྣམ་པའི་སྦྱང་གཞིའི་ཡིག་གཟུགས་སྦྱང་ནས་སྐྱིད་འདུག་གས། སྐྱིད་འདུག་འོ་ཡ། ད་བྱས་ན་རྗེས་མ་ནས་ཁྱེད་རྣམ་ཚོས་སྦྱང་གཞིའི་ཡིག་གཟུགས་ཡག་པོ་སྦྱང་གནང་ཨ། བྱས་ན་དེ་རིང་ངས་གྲོགས་པོ་ཆུང་ཆུང་ཁ་ཤས་ཤིག་ལ་ཡ་བཀའ་མོལ་ཁ་ཤས་ཤིག་བྱེད་ཀྱི་ཡིན་ད། ཁམས་བཟང་། ཁམས་བཟང་། ཁྱེད་རང་མཚན་ལ་ཡ་ག་རེ་ཞུ་གི་ཡོད། ཁྱེད་རང་ད་ལོ་སྒོར་མོ་ག་ཚད་ཡིན་པ། ལྔ། ཁྱེད་རང་སྦྱང་གཞིའི་ཡིག་གཟུགས་སྦྱང་ལ་ཡ་དགའ་པོ་ཡོད་པས། དགའ་པོ་ཡོད། ལགས་སོ། ད་བྱས་ན་རྗེས་མ་ནས་ཁྱེད་རང་གིས་སྦྱང་གཞིའི་ཡིག་གཟུགས་ཐད་ལ་ཡ་ཤུགས་རྒྱབ་གནང་ཨ། ཁམས་བཟང་། ཁམས་བཟང་། དེ་རིང་ཨ་ཅག་གིས་རང་ལ་ཡ་སྐད་ཆ་ཁ་ཤས་ཤིག་དྲི་ཡ་ཡོད། ལན་རྒྱབ་ན་འགྲིག་རེད་པས། ཁྱེད་རང་མཚན་ལ་ཡ་ག་རེ་ཞུ་གི་ཡོད། བསྟན་འཛིན་འོད་ཟེར། ཁྱེད་རང་ད་ལོ་སྒོར་མོ་ག་ཚད་ཡིན་པ། ལྔ། ཁྱེད་རང་ཐང་གཞོན་ལ་ཡ་སྦྱང་གཞིའི་ཡིག་གཟུགས་སྦྱང་ག་ཡོང་ན་སྐྱིད་འདུག་གས། རྒན་ལགས་ཁོང་རྣམ་པ་དགའ་པོ་ཡོད་པས། ཡོད། ལགས་སོ། ད་བྱས་ན་རྗེས་མ་ནས་ཁྱེད་རང་གིས་བོད་ཡིག་ཡིག་གཟུགས་མང་ཙམ་བྲིས། བོད་སྐད་མང་ཙམ་རྒྱབ་གནང་ཨ། ཨ་ཙི། བུ་མོ་འདི་ད་ག་རང་དཔེ་སྙིང་རྗེ་ལ། ཨ་ཅག་གིས་རང་ལ་ཡ་སྐད་ཆ་ཁ་ཤས་ཤིག་དྲིས་ན་ཡོང་གི་རེད་པས། ཡོང་པ། རང་གི་མིང་ལ་ཡ་ག་རེ་ཟེར་གྱི་ཡོད། བསྟན་འཛིན་དབྱངས་སྒྲོན། ད་བྱས་ན་རང་ཐང་གཞོན་ལ་ཡ་སྦྱང་གཞིའི་ཡིག་གཟུགས་སྦྱང་ག་ཡོང་རྗེས་ངས་རང་ལ་ཡ་ཞེ་ས་ཁ་ཤས་ཤིག་སྐད་ཆ་དྲིས་ཀྱི་ཡིན་ད། ལགས་སོ། མིག་གི་ཞེ་ས་ག་རེ་རེད། ཁ་གི་ཞེ་ས། ཞེ། ཨམ་ཅོག་གི་ཞེ་ས། ཨམ་ཅོག་ཨ་ཙི། བུ་མོ་འདི་ད་ག་རང་དཔེ་གྱོང་ལ། ཞེ་ས་མང་པོ་ད་ག་རང་པོ་ཤེས་ཀྱི། ད་བྱས་ན་མུ་མཐུད་ནས་ཤུགས་རྒྱོབ་ཤོག་ཨ། གྲོགས་པོ་ཆུང་ཆུང་ཚོ་ད་ག་རང་དཔེ་གྱོང་ལ། ཁྱེད་རྣམ་ཚོས་ཞེ་ས་ཡག་ཞིག་རྒྱག་གི། བོད་སྐད་ཡག་ཞིག་རྒྱག་གི། ད་བྱས་ན་རྗེས་མ་ནས་ཁྱེད་རྣམ་ཚོས་བོད་སྐད་མུ་མཐུད་ནས་ཡག་པོ་རྒྱོབ་ཤོག་ཨ། ཁམས་བཟང་། དགོང་མོ་བདེ་ལེགས། ཁམས་བཟང་། དགོང་མོ་བདེ་ལེགས་རྒན་ལགས། རྒྱུན་རིང་པོ་ཞིག་ཁྱེད་རང་ཡ་སློབ་ཚན་ཁྲིད་ཡ་རག་མ་བྱུང་ཨ། རེད་ཤག་རྒན་ལགས། རྒྱུན་རིང་པོ་ཞིག་སློབ་ཚན་ཁྲིད་ཡ་རག་མ་བྱུང་། ཁོང་ཚོས་བསམ་འཆར་སྟེར་གྱི་འདུག་ཧ་ལས། ད་བྱས་ན་དེ་རིང་རྒན་ལགས་ཀྱིས་ཁྱེད་རང་ལ་ཡ་སའི་གོ་ལ་གཅིག་མ་གཏོགས་མེད་ཟེར་ཡ་གི་སློབ་ཚན་འདི་ཁྱེད་རང་ལ་ཡ་ངོ་སྤྲོད་ཞུ་གི་ཡིན་ད། ལགས་སོ་ལགས་སོ། སློབ་ཚན་འདི་ནང་གཙོ་བོ་ག་རེ་བཤད་བཞག་རེད་ཟེར་ན། ང་ཚོ་ཚང་མ་སའི་གོ་ལའི་སྟེང་ལ་ཡ་འཚོ་གནས་བྱེད་དང་བྱེད་མུས་ཡིན་པ་ཞིག་རེད་པ། མ་འོངས་པའི་སའི་གོ་ལ་འདི་ང་ཚོའི་ལས་དབང་དང་འབྲེལ་བ་ཧ་ཅང་གི་ཟབ་མོ་ཡོད་པ་མ་ཟད། ང་ཚོ་ད་དུང་སློབ་ཚན་འདིའི་ནང་ལོགས་ལ་ཡ་ང་ཚོས་སའི་གོ་ལ་འདི་འཚོ་སྡོད་བྱེད་པའི་སྐབས་སུ་སའི་གོ་ལ་དེ་ཡ་སྲུང་སྐྱོབ་ག་འདྲས་བྱེད་དགོས་ཡོད་མེད་དང་། གལ་ཆེའི་སའི་གོ་ལའི་གལ་ཆེའི་རང་བཞིན་དེ་བཤད་བཞག་རེད། ལགས་སོ་ལགས་སོ། ད་བྱས་ན་རྒན་ལགས་ཀྱིས་ཁྱེད་རང་ལ་ཡ་སློབ་ཚན་འདིའི་ནང་གལ་ཆེན་དུམ་བུ་ཁ་ཤས་ཤིག་འགྲེལ་བཤད་རྒྱག་ཡིན་ད། ལགས་སོ་ལགས་སོ། གནང་དང་། མིའི་རིགས་ཀྱི་འཚོ་བར་མཁོ་བའི་ཆུའི་ཐོན་ཁུངས་དང་ནགས་ཚལ་གྱི་ཐོན་ཁུངས། སྐྱེ་དངོས་ཀྱི་ཐོན་ཁུངས། དེ་བཞིན་རླུང་ཁམས་ཆེན་མོའི་ཐོན་ཁུངས་བཅས་ནི་མ་གཞི་རྒྱུན་ཆད་མེད་པར་སླར་སྐྱེས་ནས་དུས་ཡུན་རིང་པོའི་ནང་མིའི་རིགས་ལ་ལེགས་སྐྱེས་འབུལ་གྱི་ཡོད། ད་དུམ་བུ་ཆུང་ཆུང་འདི་ནང་ག་རེ་བཤད་བཞག་རེད་ཟེར་ན། མིའི་རིགས་ཀྱི་འཚོ་བར་མཁོ་བའི་ཆུའི་ཐོན་ཁུངས་ཟེར་ན་ང་ཚོ་ཆུ་ཟེར་བ་རེད་པ། ནགས་ཚལ་གྱི་ཐོན་ཁུངས་ཟེར་ན་ཤིང་རེད་པ། སྐྱེ་དངོས་ཀྱི་ཐོན་ཁུངས་ཞིང་ཁ་རེད་པ། དེ་བཞིན་རླུང་ཁམས་ཆེན་པོའི་ཐོན་ཁུངས་བཅས་ནི་མ་གཞི་རྒྱུན་ཆད་མེད་པར་སླར་སྐྱེས་ནས་དུས་ཡུན་རིང་པོའི་ནང་མ་གཞི་ང་ཚོ་རྒྱུན་མ་ཆད་བྱས་རྗེས་སླར་ཁོ་བེད་སྤྱོད་བཏང་དང་སྐྱེ་ཡོང་། བེད་སྤྱོད་བཏང་དང་སྐྱེ་ཡོང་བྱས་ང་ཚོ་མིའི་རིགས་ལ་ཡང་ཕན་པ་ཧ་ཅང་གི་མང་པོ་ཞིག་བསྐྲུན་བཞག་པ་རེད། ལགས་སོ་ལགས་སོ། འོན་ཀྱང་མིའི་རིགས་ཀྱིས་གང་བྱུང་དུ་རང་བྱུང་ཐོན་ཁུངས་ལ་གཏོར་བཤིག་གཏོང་བ་དང་། མཇུག་འབྲས་ལ་མི་ལྟ་བར་རྫས་འགྱུར་དང་དངོས་རྫས་རང་འདོད་ལྟར་སྤྱད་ཚེ། དེ་དག་སླར་སྐྱེ་ཐུབ་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་ད་དུང་སྐྱེ་ཁམས་ལ་གནོད་འཚེ་རབ་དང་རིམ་པ་ཕོག་ནས་མིའི་རིགས་ཀྱི་འཚོ་གནས་ལའང་ཉེན་ཁ་ཚབས་ཆེན་བཟོ་བ་སྨོས་མེད་རེད། ད་ག་རེ་ཟེར་བ་རེད་ཟེར་ན། ཡིན་ནའི་ལས་ང་ཚོ་མིའི་རིགས་ཀྱིས་གང་བྱུང་དུ་རེད་པ། རང་བྱུང་ཐོན་ཁུངས་དེ་བེད་སྤྱོད་བཏང་པ་ཡིན་ན། དེ་གཏོར་བཤིག་གཏོང་བ་དང་། གཏོར་བཤིག་ཟེར་ན་འཕྲོ་བརླག་བཟོ་བ་དང་། འཕྲོ་བརླག་བཏང་པ་ཡིན་ན། མཇུག་འབྲས་ལ་མི་ལྟ་བར་མཇུག་འབྲས་བསམ་བློ་མ་བཏང་པ་བྱས། རྫས་འགྱུར་དང་དངོས་རྫས་རང་འདོད་ལྟར་སྤྱད་རྗེས་ཅ་ལག་དེ་ཚོ་གང་བྱུང་མང་བྱུང་བེད་སྤྱོད་བཏང་། འཕྲོ་བརླག་ཐེབས་ཀྱི་རེད་པས། འཕྲོ་བརླག་ཐེབས་ཀྱི་མ་རེད་པས་བསམ་བློ་མ་བཏང་བྱས་གང་བྱུང་མང་བྱུང་བེད་སྤྱོད་བཏང་པ་ཡིན་ན། དེ་འདྲས་བྱས་སོང་ན་ཨ་ནི་ང་ཚོ་རང་བྱུང་སྐྱེ་ཁམས་དེ་གས་དེ་ཡང་བསྐྱར་སྐྱེ་ཡ་ཕར་ཞོག་རེད་པ། ལྟ་ཅི་ཟེར་ན་ཕར་ཞོག་ཟེར་བ་དང་། ཕར་བཞག་རྗེས་ད་དུང་ལོག་པ་སྐྱེ་ཁམས་དེ་གས་ལ་ཡང་གནོད་འཚེ་རབ་དང་རིམ་པ་བཟོ་བ་རེད། རབ་དང་རིམ་པ་བཟོས་ནས་ང་ཚོ་མིའི་རིགས་ཀྱི་འཚོ་གནས་ལའང་ཉེན་ཁ་ཚབས་ཆེན་བཟོ་བ་དེ་སྨོས་མེད་རེད། སྨོས་མེད་རེད་ཟེར་ན་བཤད་མི་དགོས་པ་རེད་པ། ད་དེ་འདྲས་བྱས་སོང་ན་ང་ཚོ་དཔེ་ཆ་བཞག་ན་ས་ཡོམ་རྒྱབ་ཡ་ལ་སོགས་པ་རེད་པ། ཆུ་ལོག་རྒྱབ་ཡ་ལ་སོགས་པ་གནས་ཚུལ་འདྲ་ཞིག་ཧ་ཅང་མང་པོ་ལྷག་གི་རེད་པ། བྱས་ཙང་སའི་གོ་ལ་གཅིག་མ་གཏོགས་མེད། གལ་ཏེ་དེར་གཏོར་སྐྱོན་བཏང་ཚེ་ ང་ཚོ་གནས་གཞན་དུ་འགྲོ་ས་མེད། གལ་ཏེ་སའི་གོ་ལའི་ཐོག་གི་ཐོན་ཁུངས་དེ་རྫོགས་ཚེ་ར་སའི་གོ་ལ་གཅིག་མ་ཞིག་ཡོད་མ་རེད། གལ་སྲིད་ང་ཚོས་སའི་གོ་ལ་དེ་གཏོར་སྐྱོན་བཏང་སོང་ན་ང་ཚོ་འགྲོ་སའི་ས་ཆ་གཞན་པ་ཡོད་མ་རེད། གོ་ལ་གཞན་པ་ཡོད་མ་རེད། ད་གོ་ལ་དག་མ་ཤོར་བ་གི་ལ། རེད། གོ་ལ་གཞན་པ་ཡོད་མ་རེད། གལ་ཏེ་སའི་གོ་ལའི་ཐོག་གི་ཐོན་ཁུངས་དེ་དག་རྫོགས་ཚེ་ང་ཚོ་གནས་གཞན་ནས་ཁ་གསབ་བྱེད་ཐབས་མེད། ད་ང་ཚོ་སའི་གོ་ལ་ཨ་འདི་གང་ཡོད་དེ་གས་དེ། ང་ཚོ་ཨ་འདི་བེད་སྤྱོད་བཏང་དངོས་རྫས་ཤོར་བ་དེ་གས་དེ་རྫོགས་སོང་ན་གོ་ལ་གཞན་པའི་སྒང་ནས་ཁ་གསབ་བྱེད་ཡ་ཡོད་མ་རེད། བྱས་ཙང་ང་ཚོས་ཐབས་བརྒྱ་ཇུས་སྟོང་གིས་སའི་གོ་ལར་སྲུང་སྐྱོབ་བྱེད་དགོས་པ་དང་སའི་གོ་ལའི་ཐོག་གི་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱས་ཏེ་སའི་གོ་ལ་སྔར་ལས་ལྷག་པའི་སྒོ་ནས་ང་ཚོའི་ཕ་ཚ་བུ་རྒྱུད་ལ་བདེ་སྐྱིད་བསྐྲུན་དུ་འཇུག་དགོས། འདི་བྱས་ཙང་སའི་གོ་ལ་གཅིག་མ་ཞིག་མེད་ཙང་ང་ཚོས་རེད་པ་ཐབས་ཧ་ཅང་གི་མང་པོ་ཞིག་བཏོན་བྱས་རེད་པ། བརྒྱ་ཕྲག་སྟོང་ཕྲག་བཏོན་བྱས་རེད་པ། སའི་གོ་ལ་དེ་སྲུང་སྐྱོབ་བྱེད་དགོས་པ་ལ། ད་དུང་སའི་གོ་ལའི་འདིའི་སྒང་ཡོད་པའི་སྐྱེ་ཁམས་ཁོར་ཡུག་དེ་གས་ལ་ཡང་དེ་བས་སྲུང་སྐྱོབ་བྱེད་དགོས་རེད། དེ་འདྲས་བྱས་ན་སའི་གོ་ལའི་སྔར་ལས་ལྷག་པའི་སྒོ་ནས་ང་ཚོའི་ཕ་ཚ་བུ་རྒྱུད་ལ་ཡང་བདེ་སྐྱིད་བསྐྲུན་གྱི་རེད། ལགས་སོ་ལགས་སོ་ཁྱེད་ལགས་སོ། ད་སློབ་ཚན་འདི་སྦྱངས་པ་བརྒྱུད་གཙོ་བོ་ང་ཚོ་ག་རེ་ཤེས་བཞག་རེད་ཟེར་ན། སའི་གོ་ལ་གཅིག་མ་ཞིག་མེད་ཙང་ང་ཚོས་སའི་གོ་ལ་ཡང་སྲུང་སྐྱོབ་ཡག་པོ་བྱེད་དགོས་པ་དང་། སའི་གོ་ལའི་ནང་གི་རེད་པ་དངོས་རྫས་དང་དེ་གས་དེ་གང་བྱུང་མང་བྱུང་འཕྲོ་བརླག་མ་གཏོང་བ་རེད་པ། ད་དུང་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་བྱེད་དགོས་པ་ཤེས་བཞག་རེད། ལགས་སོ་ལགས་སོ། ད་ང་ཚོ་སློབ་གྲོགས་ཆུང་ཆུང་ཞིག་གི་ངོས་ནས་བཤད་པ་ཡིན་ན་ནམ་རྒྱུན་ནས་ང་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད་ཟེར་ན་གད་སྙིགས་གང་བྱུང་མང་བྱུང་མ་གཡུག་ཡ་རེད་པ། སའི་གོ་ལ་ཡག་གི་དེ་བཙོག་སྐྱོན་མ་གཏོང་བ་རེད་པ། རེད་རེད་རེད། འབག་བཙོག་མ་བཟོ་བ་རེད་པ། རེད། ལགས་སོ་ལགས་སོ་རྒན་ལགས་ལོ་ལོ། ད་བྱས་ན་དེ་རིང་སློབ་ཚན་ད་ག་ཞིག་ཡིན་ད། ལགས་སོ་རྒན་ལགས་ཐུགས་རྗེ་གནང་།